Recording. Okay. ཨོ་ང་བདེ་ལེགས་སློབ་ཕྲུག་ཚོ། ད་རེས་ང་ཚོ་ཚན་དྲུག་པའི་སློབ་ཚན་འདི་ག་རེ་ན། ཌེ་སི་མལ་ཡིན། ཌེ་སི་མལ་བོད་སྐད་ནང་ནས་སིལ་གྲངས་རེད། ཁྱེད་ཌེ་སི་མལ་ངོ་སྤྲོད་མ་བྱས་སྔོན་ལ་ངས་དང་པོ་ང་ཚོ་ནམ་བར་སིས་ཊེམ་སྐོར་ཕྱིན་པ་ན། ང་ཚོ་དམའ་རིམ་ནས་ཧོལ་ནམ་བར་སིས་ཊེམ་སྦྱངས་ཡོད་རེད། དེ་ནས་གྲངས་ཀ་རྒྱག་སྟངས་སྦྱངས་ཡོད་རེད། ང་ཚོ་དེ་ནས་ཕྱིན་པ་ན་དཔེ་བཞག་ན། གཉིས་གསུམ་བཞི་འདུག་སེ་སྤྲད་ན། གཅིག་གནས་ལ་གཉིས། བཅུ་གནས་ལ་གསུམ། བརྒྱ་གནས་ལ་བཞི། Tens place three and hundred place four འདུག་སེ་བྱས་རེད། ད་དེ་ཡར་འགྲོ་དུས་མ་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བ་འདི་འདྲ་སྦྱངས་ཡོད་ཚོ་དེ་མ་ནས་ཡར་དམའ་རིམ་སྦྱངས་པ་ཡིན་ན། ད་དེ་དཔེར་ན་ཆ་བཞག་ན་ཨེ་པལ་འདྲ་བོ་ཆ་བཞག་ན་ང་ལ། ཁྱེད་རང་ཨེ་པལ་གཅིག་ཡོད། དེ་ནས་ཨེ་པལ་འདུག་སེ་མར་མང་པོ་བྱས་ན་10། དེ་ནས་ཡ་དེ་ལས་མང་བྱས་ན་བོག་སི་དེ་ནས་འདུག་སེ་ན་ང་ཚོ་བོག་སི་ནང་ཨེ་པལ་100་ཡོད་འདུག་སེ་སླེབས་འགྲོ་ར། ད་ང་ཚོ་པྲོབ་ལེམ་འཕྲད་པ་རེད། གལ་སྲིད་ངས་ཨེ་པལ་ཕྱེད་ཀ་ཟས་ཡོད་ན། ད་ང་ཨེ་པལ་ཕྱེད་ཀ་མ་ཞིག་ལྷག་མེད་ན། ཡང་མིན་ཨེ་པལ་ཕྱེད་ཀའི་ཕྱེད་ཀ་ཞིག་མ་ཞིག་ལྷག་མེད་ན། ར། འདུག་སེ་བ་ནས་འདི་ཕྱེད་ཀ། Okay, let's say one fourth. འདི་ཕྱེད་ཀ། ཨོ་ད་འདི་འདྲའི་གྲངས་ཀ་ནང་ལ་ག་འདྲ་བརྩི་ཡིན་པས་ལབ། ད་ད་ག་ནང་བཞིན་ནམ་བར་ལའིན་འདུག་ཕྱིན་པ་ན། Okay, zero, one, two, ནམ་བར་སིས་ཊེམ་འདི་ནས་ཕྱིན་པ་ན། ད་འདི་བར་ལ་བར་ཐག་དོ། བར་ཐག་འདི་བར་ལ་འདི་ཚོ་ཨ་ཡི་གྲངས་ཀ་འདི་གྲངས་ཀ་ཚོ་ག་འདྲ་བརྩི་གི་ཡིན་པས། འདི་བར་གྲངས་ཀ་ཚོ། ཨོ་འདི་འདྲའི་པྲོབ་ལེམ་སླེབས་ཡོང་དུས་པ་ང་ཚོ་སིས་ཊེམ་ག་རེ་རེད། ནམ་བར་སིས་ཊེམ་ནང་ལོགས་ནས་ཌེ་སི་མལ་ནམ་བར་སིས་ཊེམ་ཅིག་སླེབས། ཅེས་ཌེ་སི་མལ་ནམ་བར་སིས་ཊེམ་དེ་ག་འདྲ་ཅིག་ཌེ་སི་མལ་ནམ་བར་སིས་ཊེམ་རེད་ལབ་ན། ད་གལ་སྲིད་ངས་འདུག་སེ་བྲིས་ཡོད་ན་ངས་14713་འདུག་སེ་བྲིས་ན། ད་འདི་ནས་ཡར་ཚུར་ཚུར་འདི་ཨང་ཀི་ཆེ་རུ་ཆེ་རུ་ཆེ་འགྲོ་བ་རེད། གཅིག་བཅུ་བརྒྱ་སྟོང་ཁྲི་འདུག་སེ་ཨང་ཀི་ཆེ་རུ་ཆེ་རུ་འགྲོ་འདུག་ཟེར། ད་འདི་ནས་མར་གལ་སྲིད་ངས་ཨང་ཀི་ཆུང་ཆུང་ནས་བྲིས་ན། ཨོ་འདུག་སེ་མར་བྲིས་ཡོད་ན། ད་འདི་གཉིས་ཆ་དེར་གང་ཟག་གི་པར་ཧོལ་པར་ཅིག་སླེབས་ཏེ། Whole part and fractional part. Whole part and fractional part གཉིས་སླེབས། ད་ཧོལ་པར་དང་ཕྲེག་ཤན་པར་གཉིས་དབྱེ་བ་ཕྱེ་དེ་ལ་ག་རེ་སླེབས་འདུག་ན་ང་ཚོ་པོའིན་ཊི་བེད་སྤྱོད་བཏང་བར་ཚེག་ལ་ནི། ཟེར་ངས་ཚེག་དེ་དམར་པོ་བྲིས་བཞག་ཡིན་ད། ཨོ་ཀེ་ངས་ཚེག་འདུག་སེ་སླེབས། པོའིན་ཊི་ལ་སླེབས། ད་ཚེག་དེ་ལ་ག་རེ་སླེབས་ན་ཌེ་སི་མལ་པོའིན་ཊི་སླེབས། The decimal point is nothing but which separates whole part and the fraction part. Fraction part དབྱེ་བ་དབྱེ་བ་བྱས་རེད། དེ་ཚེག་འདི་ག་རེ་གྲངས་ཀ་གང་ཟག་ཡིན་པ་དང་ཧྲིལ་གྲངས་ཡིན་པ་འདི་གྲངས་ཆ་ཡིན་པ་འདི་ཁོ་གཉིས་དབྱེ་བ་བྱས་རེད། གྲངས་ཆ་དང་གང་ཟག་གཉིས་དབྱེ་བ་བྱས་ནས་འདི་པོའིན་ཊི་དེ་ལ་པར་དེ་ལ་ག་རེ་རེད་པོའིན་ཊི་ཟེར། དེ་པོའིན་ཊི་དེ་ལ་ཌེ་སི་མལ་པོའིན་ཊི་ལབ་འགྲོ་ད། ད་ཌེ་སི་མལ་པོའིན་ཊི་སླེབས་ཙམ་པ་ནི་ང་ཚོ་འདུག་སེ་མར་ཁྱེར་ནམ་བར་འདི་གང་ཟག་ཁྱེར་བ་ན་ད་ཌེ་སི་མལ་པོའིན་ཊི་ཌེ་སི་མལ་ནམ་བར་སིས་ཊེམ་ནས་སླེབས་རེད། དེ་ཌེ་སི་མལ་ནམ་བར་སིས་ཊེམ་འདི་ནང་ལོགས་བསམ་བློ་བཏང་བ་ན་ངས་ཨེག་ཛམ་པལ་ངས་འདི་སྤྲད་པ་ན། སྐར་མ་གཅིག་སྒུག་ཨ། ངས་པེན་འདི་ཡག་པོ་རྒྱུག་མི་འདུག་ཨོ་ཀེ། དེ་ངས་འདི་བྲིས། ད་ངས་དང་པོ་ཆུང་ཆུང་བྲིས་ཡིན་ད་ངས། ཨོ་འདུག་སེ། དེ་ཐྲི་དང་པོ་ངས་འདི་པར་བདུན་འགྲོ། ཌེ་སི་མལ་པོའིན་ཊི་གི་ལེཕ་ཊི་རའིཊ་སོ་ལེཕ་ཧེན་སའིཌ་གི་དང་པོ་དེ་ལ་ག་རེ་ཝན་སི་པི་ལེ་སི་སླེབས། ད་དེ་ནས་ཡ་ང་འདུག་སེ་བལྟས་ན་འོ་འདི་ཊེན་སི་པི་ལེ་སི། ཊེན་སི་པི་ལེ་སི། དེ་ནས་ངས་འདི་ནམ་བར་བལྟས་ན་འདི་ལ་ཧན་ཌེ་ཌེ་པི་ལེ་སི་སླེབས། ཧན་ཌེ་ཌེ་པི་ལེ་སི། ད་དེ་ནས་ཌེ་སི་མལ་པོའིན་ཊི་འདི་ནས་མར་འགྲོ་གི་འདུག་ན་ཌེ་སི་མལ་པོའིན་ཊི་གང་ཟག་གཅིག་ལས་ཉུང་བ་རེད། དེ་གང་ཟག་གཅིག་འདི་ཉུང་བ་དེ་ལ་ག་རེ་ཊེན་ཐི་པི་ལེ་སི་རེད། དེ་ལ་ཧན་ཌེ་ཌེ་པི་ལེ་སི། ཧན་ཌེ་ཌེ་པི་ལེ་སི། དེ་ལ་ཐའུ་ཟན་ཌི་པི་ལེ་སི། འདུག་སེ་མར་སླེབས། ད་ནམ་བར་སིས་ཊེམ་འདི་འགྲོ་སྟངས་དེ་ག་རེ་བེ་སི་10་གི་ཝེ་ལུ་ལ་རེད། ད་འདི་ནས་ཚུར་འདུག་སེ་སྤོས་ན་དེ་ཌེ་སི་མལ་པོའིན་ཊི་དེ་འདུག་ཨ། འདི་ནས་ཡར་ཚུར་སྤོས་ན། གཅིག་ནས། འདི་ནས་ལྡབ་10་དེ་ཆེ། འདི་ནས་ལྡབ་10་དེ་ཆེ་ཆགས་འགྲོ། འདི་ནས་ཡར་འགྲོ་དུས་ཙམ་པ་ནས་ངས་ཀར་ཝི་འདུག་སེ་ན། མལ་ཊི་པ་ལའི་བའི་འདི་ནས། ཨོ་ཀེ་གཅིག་ནས་འདི་ནས་ཚུར་འདུག་སེ་སྤོས་དུས་ཙམ་པ་you multiply by 10. བཅུ་ནས་འདི་ག་ཆེ་ན་ཡང་བསྐྱར་10་multiply by 10། ཁྱེད་ལྡབ་10་10་10་ཆེ་འགྲོ་བ་རེད། ད་འདི་ནས་ཌེ་སི་མལ་པོའིན་ཊི་འདི་ནས་མར་འགྲོ་སོང་ན་འདི་ནས་མར་ཕྱིན་པ་ན་འདི་ནས་མར་10་ཆུང་བ་འགྲོ་བ་རེད། So divide by 10. ད་ཞིག་འདི་ནས་མར་ཕྱིན་པ་ན་divide by 10། ཇེ་ཆུང་ཆུང་ཆུང་འགྲོ་བ་རེད། ད་དཔེར་ན་ཆ་བཞག་པ་ན་ངས་ཨེག་ཛམ་པལ་འདི་ཌེ་སི་མལ་པོའིན་ཊི་ནང་ལ་ད་རེས་ང་ཚོ་དང་པོ་དེ་ལ་ངས་དང་པོ་དེ་ལ་ངས་ཀྱི་ཌེ་སི་མལ་པོའིན་ཊི་ཨིན་ཌི་རེག་ཤན་འདི་ནང་ལོགས་ནས་ཌེ་སི་མལ་པི་ལེ་སི་ཝེ་ལུ་འདི་མ་འགྲོ་སྔོན་ལ་ངས་དང་པོ་ང་ཚོ་ཌེ་སི་མལ་འདི་གི་ག་འདྲས་འགྲོ་གི་མེད་ངས་ཨེག་ཛམ་པལ་སྟེང་ཡིན་ད། དཔེ་དེ་བྱས་མེད་ན། ང་ཚོ་དེ་མཐོང་དུས་ཙམ་པ་ལས་ལ་དམའ་རིམ་འཛིན་གྲྭ་ཁྱེད་ཚོ་སྦྱང་ཡ་སྦྱང་ཡོད། དམའ་རིམ་འཛིན་གྲྭ་མང་པོ་ཞིག་ཁྱེད་ཚོ་ག་འདྲ་རི་མོ་དང་ཚོན་ར་བཏང་ཡ་དེ་སྦྱང་ཡོད། ཚོན་ར་བཏང་ཡ་དེ་རི་མོ་དེ་འདི་གི་ང་རང་ཚོར་བ་དེ་ག་ལ་ཟེར་ན་སྤུ་གུ་ལ་ཅིག་ཕི་ལིང་འདྲ་བོ་ཅིག་ཌེ་སི་མལ་པོའིན་ཊི་གི་མངོན་གསལ་མཐོང་ཡ་དེ་ཏོག་ཙམ་ཉུང་བ། དེ་རིང་ངས་ཨ་ཏྲ་ནང་འགྲོ་གང་ར། ཨ་ཏྲ་ནང་ཕྱིན་པ་ཏོག་ཙམ་ང་ཚོ་མཐོང་བ་ལས་སླ་ཡོད་འགྲོ། དེ་ངས་ཀྱི་ཨ་ཏྲ་ཆེན་པོ་འདི་ཁྱེར་འདི་གང་ཟག་ཁྱེར་ཡིན་ད། འདི་གང་ཟག་ཆགས་འགྲོ་རེད། དེ་འདུག་བ། འདི་གང་ཟག་རེད། དེ་ང་ད་ལྟ་གང་ཟག་ཤེས་ཡོད། དེ་ལ་ང་ཨ་ཏྲ་ཟེར་གྱི་དེ་ང་ཚོ་དེ་ཏེབ་ཅོག་ཙེ་ག་ལབ་གི་ལབ་གི་ཞིག་ཡིན་ད། དེ་འབྲིང་ང་གཅིག་དགོས་རེད། ད་ངས་ཨ་ཏྲ་ཚང་མ་སྦྱར་ཤི་དེ། ཨ་ཏྲ་པ་ལ་འུ་ར་དེ། ཁ་སང་ངས་དྲན་པ་བརྗེད་ཤག་དཀོན་མཆོག་གསུམ། ཁྱེད་ཚོ་ཕ་མ་ཚོ་ལ་ངས་ཨ་ཏྲ་འཛིན་བཞག་ལན་ཏག་ཏག་བྱེད་ཤག་ཅོག་འདི་ཚུར་མཐོང་གི་དེ། ཐུགས་ཐེངས་ཨ། ཨོ་ཀེ། ད་འདི་གང་ཟག་བྱས་ཙང་ང་སིལ་གྲངས་མ་འགྲོ་སྔོན་ལ་ངས་དང་པོ་ངས་དཔེ་དེ་བྱེད། དཔེ་དེ་ནི་ཕ་ང་ཚོ་གཞི་ནས་འགྲོ་གི་ད། དེ་རིང་ངས་ཀྱི་སློབ་ཚན་མང་ཆེ་ངས་སློབ་དཔེ་དེ་ཐོག་མ་དེ་བྱེད་སྒོ་ལམ་འདུག་སེ་འགྲོ་གི། ཨོ་ཀེ། བྱས་གང་ཟག་གཅིག་འདུག་སེ་རེད། གང་ཟག་གཅིག་ངས་ལག་པ་འཁྱེར་སོང་ཨ། ཨོ་ཀེ། གང་ཟག་གཅིག་དེ་ནས་ངས་ད་འདུག་སེ་ནང་ལ་བཟོས་ཡིན་ད། ང་ཚོ་ཕ་ལེ་བཟོས་ཡོད་དེ་ནི་ཤིང་ངས་བཟོས་ཡིན་ད། ཨོ་ཀེ། ད་གང་ཟག་གཅིག་ངས་མར་དུམ་བུ་བཏང་ཡོད་ན་ངས། ཨོ་གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ས་ཅི་ཏེ་ཏེ་ཕྱིན་ཤོག་ངས་མགྱོགས་པོ་མགྱོགས་པོ་བྱེད་ར། ཡིན་ད། ཏེ་ཏེ་ཕྱིན་ཤོག་ཏེ་ཁས་མ་ཁས་འདི་ཚོ་འཐེན་གོ། གསུམ་བཞི་ལྔ་ 10། ཨོ་ཁེ། བྱས་ཙང་གང་ཟག་གཅིག་འདི་གི་འདི་ཆ་ཤས་འདི་ག་ནས་གང་ཟག་གཅིག་འདི་གི་ལས་འདི་ཆུང་བ་འདུག་ཨ། གང་ཟག་གཅིག་དེ་ལས་འདི་ཆུང་བ་འདུག་ཨ། འདི་ག་ཚོད་རེད། 11་ཆགས་འགྲོ་གི་རེད། གང་ཟག་གཅིག་དུམ་བུ་10་བཏང་སོང་ཨ། ངེད་ཀྱིས་གང་ཟག་གཅིག་དུམ་བུ་ད་10་ཆ་ནས་གཅིག་ལབ་པ་ད་11་དོན་དག་གཅིག་པ་རེད། 11། ད་ཡན་གྱི་ངེད་ཀྱིས་འདི་རྐང་གཅིག་འཁྱེར་འགྲོ་གི་ད། འདི་ཡན་གྱི་ངས་དུམ་བུ་བཏང་ཡིན་ན། ཡན་གྱི་ངས་འདི་ཆུང་བཏང་། བདུན། བརྒྱད། ཧོ་ཡི་ད་དེ་ཡང་ཉུང་རེ་ས་དགུ། གསུམ་བྱས་དྲུག་བྱས་དགུ་དོ། ད་ངས་རིལ་རིལ་སོང་ར། ཨོ་ཁེ། ད་ངས་ག་ཅི་ཡོད་ན། གང་ཟག་གཅིག་འདི་འདི་འདྲ་གཅིག་དུམ་བུ་བཏང་རེད། འདི་འདྲ་10་ལ་དུམ་བུ་བཏང་རེད། ད་འདི་འདྲ་འདི་དེ་ག་རེ་ན་གང་ཟག་གཅིག་འདི་གི་1%་རེད། ཁྱོད་ཚོ་གྲངས་ཆ་སྦྱངས་ཚར་ར། གྲངས་ཆ་སྦྱངས་ཚར་བ་ལས་ལོག་ར་1%་རེད། ད་ངས་ཡན་གྱི་འདི་འདྲ་གཅིག་ངས་འདི་འདྲ་ཆུང་ཆུང་འདི་འདྲ་དུམ་བུ་ག་ཚོད་བཏང་10་བཏང་རེད། ཁྱེད་འདི་དེ་ག་ཅི་ན་འདི་གི་1%་ཆགས་དེ་རེད། ད་འདི་དེ་གང་ཟག་གཅིག་འདི་ག་ཚོད་ཆགས་འགྲོ་གི་རེད་ན་1%་ཆགས་རེད། དུམ་བུ་100་བཏང་ནས་ཆ་གཅིག་ཆགས་འགྲོ་གི་རེད། བྱས་ད་རིང་ངས་སློབ་ཚན་མང་པོ་ཅིག་སྡོམ་རྩིས་འཐེན་རྩིས་སྒྱུར་རྩིས་སྡོམ་རྩིས་འཐེན་རྩིས་བྱས། གྲངས་ཆ་འདི་ནང་ལོགས་ནས་decimal place value བྱས། ད་ག་ནང་བཞིན་comparing decimal འདི་ཚོ་བྱས་ཏེ་ངས་སློབ་ཚན་འདི་ནང་འགྲོ་གི་ཡིན་ད། ཨོ་ཁེ། ད་དང་པོ་དེ་ང་ཚོ་place value ཕྱིན་པ་ན་གལ་སྲིད་ང་འདུག་སྤྲད་ན་ངེད་ཀྱི། ང་ལ་གང་ཟག་གཅིག་ཡོད་རེད། དེ་འདྲ་གཉིས་ཡོད་རེད། ཨ་ཆུང་ཆུང་དེ་གསུམ་ཞིག་ཡིན་ད། དུམ་བུ་100་བཏང་གི་གསུམ། ད་གང་ཟག་དང་འདི་བར་དེ་ག་ག་རེ་སླེབས་ཡོད་ན། ཚེག་དེ་ཆ་ཤས་པར་ཆགས་སོ། Fractional part འདི་ཆགས་འདུག་རེད། Whole part འདི་ཆགས་འདུག་རེད། Whole part དང་ fraction part དབྱེ་བ་ཕྱེ་མཁན་དེ་ང་ཚོ་ག་རེ་རེད། སིལ་གྲངས་འདུག་སེ་སླེབས་འདུག་རེད། ཚེག་འདི་སླེབས་རེད། ཨང་ཀི་པར་ཕབ་དུས་ཙམ་པ་ནི། ད་ནང་མ་ང་ཚོ་བོད་ལུགས་ནང་ཀློག་སྟངས་སྦྱང་དགོས། དེ་རིང་ངེད་ཀྱིས་ཨིན་ཇི་ནས་ཚུར་ཀློག་སྟངས། ཀློག་སྟངས་སྦྱང་བ་དང་ང་ཚོའི་ place value བྲིས་སྟངས་གཅིག་པ་ལས། གནས་ཐོབ་ཀྱི་རེའུ་མིག་བྲིས་སྟངས་ལས་གཅིག་པ་ལས་འགྲོ་ད། ཨོ་ཁེ། བྱས་འདི་ཡིན་དུས་ཙམ་པ། འདི་གང་ཟག་གཅིག་རེད། གང་ཟག་གཅིག་ལེན་པ་གང་ཟག་གཅིག་འདུག་སེ་སླེབས་རེད། ཨོ་ཁེ། ཚེག་གང་ཟག་རྫོགས་སོ། ཚེག་འདུག་སེ་མ་ལས། ད་འདི་ག་ཚོད་རེད། འདི་100་འདི་གང་ཟག་གཅིག་འདི་དུམ་བུ་10་བཏང་རྒྱུ་རེད་བ། དུམ་བུ་10་བཏང་རྒྱུ་ནས་ག་ཚོད་དེ། Fraction ལབ་དུས་ཙམ་པ་ནི་ང་ཚོ་ག་རེ་ན་ངས་དེ་བྲིས་ན། Fraction ལ་ཆ་ཤས་གཉིས་ཡོད་ར། ང་ཚོ་དེ་བུ་ཆ་དང་མ་ཆ་གཉིས་ཡོད་ར། ཨོ་ཁེ། བུ་ཆ་དེ་ག་རེ་ན་ཁྱེད་རང་ལ་ག་ཚོད་ཡོད་པ་དེ་རེད། ཨོ་ད་ངས་ཡུལ་དུ་དུ་ཁྲིད་ད། ར། What you have. དེ་ག་ total part. Total part ཆགས་འགྲོ། བྱས་ཙང་ངེད་ཀྱིས་འདི་ག་རེ་ན་གང་ཟག་གཅིག་འདི་དུམ་བུ་10་བཏང་རྒྱུ་དེ་དུམ་བུ་10་འདི་ total part ཆགས་འགྲོ་རེད། དུམ་བུ་10་ཆགས་རེད། བྱས་ང་ལ་ག་ཚོད་འདུག་ང་ལ་གཉིས་འདུག་ཨ། འདི་དེ་སླེབས་རེད། བྱས་ངས་དེ་བྲིས་ཡོད་ན། དུམ་བུ་10་བཏང་རྒྱུ་དེ་ནས་ང་ལ་གཉིས་འདུག་ད་དུམ་བུ་འདི་ག་རེ་ན་གང་ཟག་གཅིག་དེ་འགྲོ་རེད། གང་ཟག་གཅིག་འདི་ག་ཚོད་རེད། དུམ་བུ་100་བཏང་ནས་ཆ་ཤས་གཅིག་ཆགས་འགྲོ་རེད། འདི་པར་འདི་འབད་ན། བྱས་ཙང་ང་ལ་ག་རེ་ plus། ངས་ཀྱི་དུམ་བུ་100་བཏང་རྒྱུ་དེ་ག་ཚོད་འདུག་དུམ་བུ་100་བཏང་རྒྱུ་དེ་ང་ལ་གསུམ་འདུག་འདུག་སེ་སླེབས། བྱས་ཙང་ངེད་ཀྱིས་དང་པོ་ཀློག་དུས་ཙམ་པ་ནས་བོད་སྐད་ནང་ཀློག་ན་ག་རེ་ཀློག་ན། གང་ཟག་གཅིག་དང་བཅུ་ཟུར་གཉིས་བརྒྱ་ཟུར་གསུམ། བརྒྱ་ཟུར་ལབ་དང་བརྒྱ་ཆ་གཅིག་པར་ད། གང་ཟག་གཅིག་དང་བརྒྱ་ཆ་ནས་བཅུ་ཆ་ནས་གཉིས་བརྒྱ་ཆ་ནས་གསུམ་ལབ་གཅིག་པར། བརྒྱ་ཆ་ལབ་པ་དང་བརྒྱ་ཟུར་ལབ་ན་དེ་དག་གཅིག་པ་ཆགས་འགྲོ་རེད། གྲངས་ཆ་ནང་ལོགས་ནས་ང་ཚོ་ base 10 ནང་ལོགས་ཕྱིན་པ་མང་པོ་ཞིག་ལ་ཟུར་ཟུར་ཟུར་སླེབས་འགྲོ་རེད། ཨོ་ཁེ། དེ་འདི་ཆགས་འགྲོ། ད་འདི་བོད་སྐད་ནང་སླེབས། ད་ང་ཨིན་ཇི་ནང་ཚུར་འདུག་སྤར་བ་ཡིན་ན། གང་ཟག་ཏུ་ one དང་ 1.2 tenth 3 hundred ཀློག་དགོས་རེད་དེ། ཀློག་དུས་ཙམ་པ་ནི། ངས་བོར་ག་བྲིས་པ་ཡིན་ན་ད་འདི་གི་དེ་བྲིས་པ་ཡིན་ན། ཨོ་ཁེ། ད་ང་ག་རེ་སླེབས་རེད། 1 plus ཨོ་ཁེ། 2 tenth plus 300 འདུག་སེ་སླེབས་པ། ཀློག་དུས་ཙམ་པ་ནི། 1 and 2 tenth 300། ད་ངས་ plus space བྲིས་མེད། plus འདི་བྲིས་མེད་ག་ས་གཞི་ད་མི་འདུག་དེ་འདུག་པ་300 སླེབས། ད་ང་འདི་ཀློག་དུས་ཙམ་པ་ནི་ཏོག་ཙམ་རིང་པོ་འདུག་རིང་པོ་འདུག་ཁོ་མདོར་བསྡུས་བཏང་བ་ཡིན་ན། ང་ཚོ་ག་རེ་སླེབས་འགྲོ་ན་མ་ཆ་དེ་བལྟ། ང་ཚོ་གྲངས་ཆ་སྦྱང་བ་ར། 2 upon 10 plus 3 upon 100 འདུག་ཟེར་ན། ང་ཚོ་སྡོམ་དུས་ཙམ་པ་ནས་ like fraction བཟོ་དགོས་རེད། མ་ཆ་གཅིག་པའི་གྲངས་ཆ་བཟོ་དགོས་རེད། Like fraction བཟོ་བ་ལ་ you have to find LCM of two denominators, 10 and 100 གི་ LCM we get 100. So try to make 2 upon 10 into denominator 100. So multiply by 10, multiply by 10. So we get 2 upon 100 plus 3 upon 100. ད་འདི་ང་ཚོ་ནི་སྔ་བ་སྦྱངས་པ་ཁྱེད་ཚོ་ཕལ་ཆེར་ཤེས་ཀྱི་གྲངས་ཆ་སྡོམ་སྟངས་འདི་ཚོ། ར། 2 upon 100 plus 3 བསྡོམས་པ་ན་ 23 upon 100། འདི་སླེབས། ད་འདི་ག་རེ་སླེབས་ན་འདི། ད་ང་ཚོ་ཚུར་མཉམ་དུ་བསྡོམས་པ་ན་འདི་ཆུང་ཆུང་འདུག་ཡང་མ་ཆུང་ཆུང་འདི་ཆེན་པོ་བཟོ་དགོས། ཡང་མ་ཆེན་པོ་འདི་ཆུང་ཆུང་བཟོ་དགོས། ད་ཆུང་ཆུང་འདི་ཆེན་པོ་བཟོ་དཀའ་ལས་ཁག་པ་འདི་ང་ཆུང་ཆུང་ཆེན་པོ་འདི་མ་ཆུང་ཆུང་དུམ་བུ་བཏང་ཡོད་རེད། དུམ་བུ་བཏང་དུས་ཙམ་པ་འདི་གཅིག་ལ་ག་ཚོད་རེད། འདི་འདྲ་10་ཡོད་རེད། 10་བྱས། ཨོ་འདི་ལ་ག་ཚོད་རེད། འདི་འདྲ་10་ཡོད་རེད་བ། བྱས་འདི་འདྲ་ག་ཚོད་ཆུང་ཆུང་འདི་འདྲ་འདི་ལ་20་ཡོད་རེད། 20་སྒང་ལ་རྩ་གཅིག་རྩ་གཉིས་རྩ་གསུམ་འདི། འདི་ག་ཚོད་དུམ་བུ་100་ལ་བཏང་སོང་ན་ཁྱོན་བསྡོམས་ག་ཚོད་འདུག་ཟེར་བ་ན་བརྒྱ་ཆ་ནས་23་འདུག་ཅེས་ཟེར། བྱས་ན་ངས་འདུག་སེ་བྲིས་འགྲིག་གོ། འདི་ནི་མར་སླེབས་སྟངས་འདི་ངས་གང་བྲིས་ད། 23། འདུག་སེ་བྲིས་འགྲིག་གོ་དེ། ད་འདི་སི་ཨང་ཀི་ཚུར་ཕབ་དུས་ཙམ་པ་ནི་ང་ཚོ་ག་རེ་སླེབས་འགྲོ་ན། 1་བྱས་སིལ་གྲངས་དེ་བྲིས། ཨ་ནི་བྲིས་བ་ཁ་འདུག་སེ་བྲིས་བྱས་ཏེ། ཨོ། དུམ་བུ་10་ལ་བཏང་གཉིས། དུམ་བུ་100་ལ་བཏང་གསུམ། ཀློག་དུས་ཙམ་པ་ནས་ཁ་ཅིག་གང་ཚོ་ག་རེ་རེད། 1, 1 and 23 hundred། TH ལ་སླེབས་ཏེ། Sorry, དེ་གཅིག་ཆད་དེ་ hundred། ད་འདི་འདྲ་བོ་བྱས་ན། 23 100། 100 ལ། 100 ན་100 ལ་ར། གང་ཟག་100 ལ། 100 ལ་སོང་ན་དུམ་བུ་100 ལ་བཏང་ནས་དུམ་ཆ་ཤས་ག་ཚོད་ཡོད་པ་དེ་ལ་100 ལ་འགྲོ། ད་ང་འདུག་བྲིས་དུམ་པ་རིང་པོ་འདུག་རིང་པོ་ཡོད་དུས་ཙམ་པ་ནས་ངེད་ཀྱི་འདི་ཚོ་དང་པོ་ངེད་ཀྱི་ཀློག་དུས་ཙམ་པ་ནས་ངེད་ད་ལྟ་ང་ཚོ་གྲངས་ཀ་འདི་ངེད་ཀྱི་འདི་བཟོས་ཡིན་ད། རེའུ་མིག་ནང་དཔག་པ་ཡིན་ན། ད་ང་དུམ་བུ་100 བཏང་རྒྱུ་དང་དུམ་བུ་10 བཏང་རྒྱུ་ལས་ས་གང་ཟག་ངས་འདུག་སེ་བྲིས་ཡིན་ད། དེ་གང་ཟག་ང་ཅ་ལག་མང་པོ་ཞིག་མེད་དུས་ཙམ་པ་ནས་ངས་དེ་དུམ་བུ་ཉུང་བ་བཏང་དགོས་རེད་བ། ཨང་ཀི་10 11 12 འགྲོ་མེད་གཅིག་ནས་གཅིག་པོ་ཞིག་འགྲོ་ད། ཡིན་དུས་པ་ནས་ངས་དུམ་བུ་འདུག་སེ་བཏང་སོང་ན་འདུག་སེ་སླེབས། དེ་དེ་པོའིན་ཊི་བཞག་འདུག་སེ་མ་སླེབས། ཨོ་ཁེ། ཧོལ་པཱར་ཊི་ནང་ལ་ཝནས། ཨོ་དེ་ཚེས་གྲངས་སླེབས་སོང་། པོའིན་ཊི་ཊེན། ད་ཕལ་ཆེར་ངས་ཚིག་བྲིས་ན་ཡག་ས་རེད། ཊེན། དེ་ལས་ན་100། 100 འདུག་སེ་སླེབས། ད་ད་ནང་ང་ནམ་བར་ག་ལས་ཝན། དུམ་བུ་10 ལ་བཏང་ནས་གཉིས། དུམ་བུ་100 ལ་བཏང་ནས་གསུམ་འདུག་སེ་འདུག་སེ། བྱས་ཙང་ང་ཚོ་ཕ་གི་དུ་ཀློག་སྟངས་དེ་དེ་ངས་ཕྱིན་པ་ནང་བཞིན་ཀློག་སྟངས་ཕྱིན་པ་ན། One and two tenth, tenth, three hundred, hundred འདུག་སེ་སླེབས། ད་དེ་རིང་པོ་འདུག་རིང་པོ་ཁོ་མདོར་བསྡུས་བཏང་དེ་ང་ཚོ་ག་ལེར་ན། One and ཁོ་མཉམ་དུ་ཀམ་པའིན་བྱས། 23 hundred། ཨོ་ཁེ། ད་ལྟ་ངའི་ལག་པ་དེ་ནས་བཅའ་བ་སྟོང་ཟུར་དང་རྡོ་ང་བཟོ་ཐུབ་མ་རེད། ཆུང་ཆུང་ཞུ་སོགས་རང་དེ། དེ་ནས་ངས་བཟོ་ཐུབ་ས་མ་རེད། བྱས་ན་ངས་དང་པོ་100 place བར་ལྟ་ཤོག་ང་ཕལ་ཆེར་མང་ཤོས་100 place བར་དུ་ཡོད་རེད། འདི་ཤེས་སོང་། འདི་ཀོན་སེབ་ཡག་པོ་ཤེས་སོང་ན་དེ་མ་1000 དུམ་བུ་1000 ཕྱིན་དགོས་དང་ཁྲི་ཕྱིན་དགོས་དེ་ང་ཚོ་མ་ལྟ་ཐུབ་རེད་ར། བྱས་ཙང་ང་ཨང་ཀི་ཀློག་སྟངས་དེ་པི་ལེ་སི་ཝེ་ལུ་དེ་ཊེ་བལ་དེ་ལ་དཔག་པའི་ཕྱིན་པ་ཡིན་ན་ང་ཚོ་ག་རེ་གཅིག་དང་པོ་ཀློག་སྟངས་དེ་གང་ཚོ་one and two tenth བཅུ་ཟུར་གཉིས་དོ། བརྒྱ་ཟུར་གསུམ་མེད་དོ་300 ལོར། ད་འདི་རིང་པོ་ཡིན་ཙང་པ་ནི་ངས་ཏོག་ཙམ་ཀློག་སྟངས་མ་འདྲ་ཅིག་ག་རེ་ན་དེ་སི་ལེ། One and 23 hundred ནི་one and 23 hundred། ད་དེའི་ཀློག་དཀའ་ལས་ཁག་པོ་དེ་འདྲ་བྱུང་སོང་ན་ཁོ་མདོར་བསྡུས་ག་རེ་རེད། གསུམ་པ་གཅིག་ག་རེ་ཁ་ཐུག་ཀློག་ཡ། One། དེ་ཁ་ཐུག་ག་རེ་འདུག་པོའིན་ཊི། དེ་ག་རེ་འདུག་ཊུ། དེ་ག་རེ་འདུག་ཐི་རི། འོ་འདུག་སེ་ཀློག་བཞིན་འདུག 1.23 ལ་ཀློག་བཞིན་འདུག་ཁོ་ཀློག་ལས་སླ་ཤོས་འདིར། ད་ཡིན་ནའི་ང་ཚོ་མང་པོ་ཅིག་ལ་ཀློག་ཡ་ག་རེ་འདི་ནང་ཡོད། 1.23 ལ་ང་དེ་འདྲ། ཨོ་ཁེ། ཁོ་གཉིས་དཔེ་ཆེ་ཆུང་ལོགས་ཀ་ཡིན་འདུག་པ་ནས། ཨོ་23 ཡིན་འདུག་ཀློག་ཡ་ཡོད་འདུག་དེ་ཀློག་ཡིན་ན་ང་ཚོ་འདི་ནོར། 1.23 ལ་ཀློག་ཡ་ཡོད་མ་རེད་ད། ཀློག་ཡིན་ན་1.23། ད་གལ་སྲིད་ང་1000 place དུ་བསྡད་ན། ཨོ། སྟོང་ཟུར་ལ་ཡིན་ན། པི་ལེ་སི་ལ་ཨེག་ཛམ་པལ་ངས་5 བཤད་ན། ཨ་ནི་1.235 ཀློག 1.235 ཀློག་ཡ་ཡོད་མ་རེད་ད། དེ་དེ་རིང་ཀློག་ད་ཡག་པོ་དབྱེ་བ་ཕྱེ་འོར་ད། ཨོ་གང་ཟག་གང་ལ་ནི་ཀློག་ཡ་དེ་བས་བྱས་ཀྱང་ངས་འདུག་ཟེར་ན། ཨོ་དེ་ཡིན་ན་ཁོ་མཉམ་དུ་ཀམ་པའིན་བྱས། མཉམ་དུ་21 ཀློག་ཡ་ར། དེ་ཡིན་པ་ན་ཁོ་མཉམ་དུ་ཀློག་ཡ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་མཉམ་དུ་ཀློག་སོང་2300 ལ་ཀློག་བྲིས་དགོས་གོ། 100 ར། དེ་གལ་སྲིད་1 point བྲིས་ན་ཨ་ནི་ཁ་ཐུག་235, not 235། ལོ་ད་ལ། ད་པར་འདི་ནས་སླེབས་སྲིད། དཔེར་ན་བྱས་ད་ངས་འདི་གང་བྱུང་ད་ཟེར། ངས་འདི་བྲིས། དེ་སྐོར་ཁྱོད་ཚོ་ལ། དཔེ་གཅིག་གཉིས་ངས་དེ་བསྟན་ཨ་ནི་ང་ཚོ་ལྟའོ། དཔེ་བཤད་ངས་འདུག་ཟེར་ན། ད་ང་འདུག་ཟེར། དེ་གཅིག་པུ་བཤད་ན། ཨོ་ད་གང་ཟག་མི་འདུག་ཨ། གང་ཟག་མི་འདུག་ཨོ་འདི་འདི་དེ། དུམ་བུ་10 བཏང་རྒྱུ་འདི་ནས་མི་འདུག་ཨ། བཅུ་ཟུར་མི་འདུག་ད་དུམ་བུ་100 བཏང་རྒྱུ་དེ་ག་ཚོད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་ འགྲོ་གི་འདུག་ཟེར་ལབ། ཨང་ཀི་འདི་ནས་མར་འགྲོ་དུས་མ་ནས་ག་དུས་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། འདི་ནས་ཡར་འགྲོ་ཟེར་ན་ག་དུས་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་ད། ད་ལྟ་ན་ངས་དེ་བྲིས་གི་དེ། དེ་སོང་མ་སོང་ད། ཕལ་ཆེར་འདི་སོང་། ད་ངས་འདི་བྲིས་པ་ན་ག་འདྲ་འདུག་འདུག་སླེབས་སོང་ང་ལ། ད་ཀློག་དུས་ཙམ་པ་ན་ག་རེ། 0.06། ར་ཀློག་ཡང་དེ་དུམ་དེ་ཤོད་དེ་ཡིན་པ་ན། གཅིག་ག་རེ། ག་རེ་འདུག་དྲུག་མ་ཞིག་མི་འདུག་ཨ། བརྒྱ་ཟུར་དྲུག་མ་ཞིག་མི་འདུག་ཨ། 600 ཀློག་ཤེས་འདུག་གོ། ག་རེ། 600། 600། འདུག་སེ་ཀློག་ཤེས་འདུག་གོ། ད་གལ་སྲིད་ངས་འདི་འདྲ་སྤྲད་ན། འདུག་སྤྲད་ན་ང་ལ། ཡ་ངས་འདི་ཕར་བསུབ། ད་ང་གང་ཟག་འདི་འདྲ་མི་འདུག་ཨ། གང་ཟག་འདི་འདྲ་མེད་དུས་ཙམ་པ་ང་གང་ཟག་མི་འདུག་ར། གང་ཟག་མི་འདུག་པོའིནཊ། ད་འདི་ཚང་མ་པཱརཊ་ར། ཆ་ཤས་འདི་པཱརཊ། འདི་ག་ཚོད་འདུག་དུམ་བུ་10་དང་ཡོད་དེ་གཅིག་འདུག་ཨ། གཅིག་འདི་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ། འདུག་སེ་ར། ད་ཀློག་དུས་ཙམ་པ་ནི་0.15 ར། ཡང་མིན་ན་0.10500 ར། ད་གལ་སྲིད་ཁོ་གཉིས་མཉམ་དུ་ཀམ་པའིན་བྱས་ན། བཅུ་ཟུར་བརྒྱ་ཟུར་ལ་ན་དེ་བརྒྱ་ཟུར་དེ་དང་དུམ་བུ་མང་བཏང་འདུག་དེ་མཉམ་དུ་ཀློག 1500 ཀློག་སྟངས་ལ། 15 ཡང་མིན་ན་0.15། ད་གལ་སྲིད་འདི་མེད་ན་ཟི་རོ་འདི་སྟོང་པ་ལབ་དགོས། འདུག་སེ་བྲིས་མ་བྲིས་འགྲིག་གི་རེད། པོའིནཊ་15 ལབ་འགྲོ། 1500 ལབ་བཞིན་འགྲོ་བ་རེད། ཡང་ན་10500། ད་འདི་དཀའ་ལས་ཁག་ཤོས་རེད། 10500 3000 ལབ་ཀློག་ཡ་དེ་དཀའ་ལས་ཁག་ཤོས་རེད། རིང་པོ་འདུག་བྱས་བསྡུར་དུས་ཆ་བཞག་ན་1500། དུམ་བུ་100ལ་བཏང་ནས་15། དེར་དུམ་བུ་ཆུང་ཆུང་འདི་འདྲས་10ཡོད་རེད་བ། འདི་དང་འདི་གཅིག་པ་རེད། གསུམ། དྲུག་དགུ་བཅུ། ཨོ་འདི་ནས་10དང་འདི་ཕྱིན་གཅིག་པ་རེད། ང་ག་ད་འདི་ནས་ང་འདི་ནས་སྟོན་རྒྱུ་རེད་དེ། གསུམ་བཞི་བྱས་ལྔ་དྲུག་བདུན་བརྒྱད་དགུ་བཅུ། ཨོ་ད་འདི་ནས་ཕྱིན་འདུག་པ། འདི་མཉམ་དུ་ཀམ་པའིན་མཉམ་དུ་བསྒྲིགས་པ་ན་15ཆགས་རེད། དུམ་བུ་100ལ་བཏང་ནས་15ཆགས་རེད། བྱས་ཙང་1500 ར། ཡང་མིན་ན་ཁྱོད་ཚོ་གི་0.15། ད་གང་ཟག་མི་འདུག་ལ་མེད་དུས་ཙམ་པ་མེད་རྒྱུ་དེ་ག་རེ་སྟོན་གྱི་རེད། ཟི་རོ་དེ་སྟོན་དགོས་རེད། 0.15 ལབ། ད་གནས་ན་ཕྱིན་པ་ན། ones། tenth། འདི་ག་རེ། hundred ར། hundred place། ten place། hundred place། བརྒྱ་ཟུར། ཨོ་དེ་གནས་དོ་དེ་ཅི་ལྟར། ད་ཨེག་ཛམ་པལ་གཅིག་ངས་གོ་འདྲི་ཡིན་ད། ན་དུ་སྟེ་ན་ངས། ན། ཡ་འདུག་ཟེར་ན། ད་དེ་གང་ཟག་ཡིན་འདུག་པ། གང་ཟག་ང་ཚོ་དང་ང་ལ་ཉན་གང་ཅི་ཚུ་ཡ་ཡ། གང་ཟག་གཉིས་འདུག་ཨ། གང་ཟག་གཉིས་འདུག་ང་ལ། ཇི་ལྟར་གང་ཟག་གཉིས་འདུག་གང་ཟག་གཉིས་འདུག་ར། འདི་གང་ཟག་ཆ་ཤས་ཡིན་འདུག་པ། ཆ་ཤས་པར་དང་གང་ཟག་པར་དབྱེ་བ་ཕྱེ་ངེས་དེ་ལ་པོའིནཊ་འདུག་ཤག་དུམ་བུ་10ལ་བཏང་རྒྱུ་ག་ཚོད་འདུག་དུམ་བུ་10ལ་བཏང་རྒྱུ་ལྔ་འདུག་དུམ་བུ་100ལ་བཏང་རྒྱུ་ག་ཚོད་འདུག་བཞི་ལྔ་དྲུག་བདུན་འདུག་ད་འདི་དང་པོ་ཁྱེད་ཚོ་ཀློག་ཡ་ཐབས་ཤེས་ད། ཨོ་དང་པོ་ལས་སླ་ཤོས་ཕྱིན་པ་ན་ངས་མཐོང་ཚུལ་ལས་སླ་ཤོས་འདི་ག་རེ་འདུག 2.57། ལས་སླ་ཤོས་འདུག་ཨོ་ཁེ། ད་འདི་ནས་རིང་ཞུས་ན། 2 and 5 tenth 700། ལེགས་རོ། ད་འདི་ལས་དེ་དུས་ཚོད་བྱས་ན། 2 and 5700། བྱས་ཙང་ཁྱེད་ཚོ་ལ་ངས་ཀློག་སྟངས་ཁ་ལོག་གསུམ་སྤྲད་སོང་། ཁ་གསུམ་དེ་ནང་ལོགས་ནས་ཁྱེད་ཚོ་ག་རེ་ལས་སླ་ཤོས་དེ་འདི་བེད་སྤྱོད་བཏང་ཨ། བྱས་ཙང་110 ལ་ཁོ་གནས་དང་གནས་ཐོབ་དེ་མཉམ་དུ་སླེབས་འགྲོ་གི་རེད་ད། 200 and 300 སླེབས་དང་། ད་འདི་དེ་ང་ཚོ་ག་རེ་ད་ནང་ང་ཚོ་ཌེ་སི་མལ་གྱི་པི་ལེ་སི་ཝེ་ལུ་དང་དེ་དང་གཅིག་པ་རེད། ད་མཉམ་དུ་ལ་ངས་ཀློག་སྟངས་བསླབ་པ་རེད། ར། ད་དེ་ནས་ངས་ཀྱི་ཀམ་པེ་རི་སན་འགྲོ་གི་ད། ར། ད་the fraction as decimal དེ་ངས་ཏེ་སི་བྱེད་འགྲོ། The first step will do comparison of decimal. དེ་comparison of decimal དེ་ངས་ཁྱོད་ཚོ་འདུག་བསྟན་འོ། འདི་ནི་ངས་གང་འགྲོ། དེ་ཌེ་སི་མལ་ཀམ་པེ་རི་སན་ཡིན་པ་ཀམ་པེར། ཨོ་ཁེ། དེ་བ་དེ་ངས་དེ་བྲིས་པ་ཡིན་ན། 0.09 འདུག་སྟེ་ནས་ངས། གཅིག་ང་ཁ་ལ་0.09 ལེན་པ། དེ་འདྲའི་དགུ་དགོས་ཏེ། དེ་ག་རེ་དང་པོ་དེ་ལ། གཉིས་པ་བྱས་ན། གཅིག་གནས་ལ་མི་འདུག་ར། པོ་ཡིན་ཊི་10་ཟུར་ལ་ཀླད་ཀོར་བཞག་སྟོང་པ་རེད། ཀླད་ཀོར་དོན་དག་ག་རེ་སྟོང་པ་མེད་པ། བརྒྱ་ཟུར་ལ་དགུ་འདུག་དུམ་བུ་100་བཏང་རྒྱུ་དགུ་མ་སྟོན་ད། བདུན་བྱས། བརྒྱད་དགུ་འདུག་སེ་སོང་ངེ། གཞན་པ་དེ་ང་ཚོ་ག་རེ། 10་ཟུར་ལ་བདུན་འདུག་འདི་འདྲ་བདུན་གྱིས། གཅིག་གཉིས། གསུམ་བྱས་བཞི་ལྔ་དྲུག་བདུན། ཨོ་ཁེ། ད་ཁོ་ཚོ་གཉིས་ཀམ་པེར་བྱེད་ལ། འདི་ག་རེ་ན། སེམ་རེད། འདི་ག་རེ་ན། 0.09་འདིར་ཀམ་པེར་བྱེད་ལ། ཁྱེད་རང་ཚོ་མིག་ལྟ་ནས་ཧ་གོ་འདུག་འདི། འདི་དཔེ་ཆེ་འདུག་མང་ང་འདུག་ཆེ་འདུག་ཨོ་ཁེ། ག་རེ་ན། འདི་འདྲ་10་གིས་འདི་འདྲ་གཅིག་བཟོས་ཡོད། ང་ཚོ་ཤེས་ཀྱི་ཡོད་པ། བྱས་འདི་འདུག་པ། འདི་ག་འདི་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་པ། འདི་གང་ཟག་གཅིག་འདི་ལ་ཉུང་ང་འདུག་བྱས་ཙང་ང་ཚོ་ཀམ་པེར་བྱེད་འདུག་པ། This is 0.7 is greater than 0.09. ད་གལ་སྲིད་ངས་འདུག་ཟེར་ན། ཨེག་ཛམ་པལ་གཅིག་ཡིན་ད། Point 1 and point 10། ཁོ་གཉིས་ཀམ་པེར་བྱེད་ལ་ན། ད་དང་པོ་ང་ཚོ་གི་ཅ་ལག་སྟོན། ངས་དེ་གཅིག་དེ་ཤར། དེ་ག་འདུག་དེ་སེལ་དེ་ལ་ག་རེ་ལབ་སང་ལས་ཨང་ཀི་དང་པོ་ཡི་ལག་པ་གཡས་ཕྱོགས་ག་རེ། 10 པི་ལེ་སི་ར། དུམ་བུ་10་བཏང་རྒྱུ་གཅིག་བཞག་ཕར་ཕྱོགས་དེ་ག་འདུག་དུམ་བུ་10་བཏང་རྒྱུ་གཅིག་བཞག་དེ་ཕྱི་ལོགས་ཀླད་ཀོར་དང་། ཀླད་ཀོར་ག་རེ་དུམ་བུ་100་བཏང་རྒྱུ་དེ་འདྲ་མེད་ཟེར་ལ། དེ་འདི་ཡིན་པ། ད་ཁོ་གཉིས་ག་རེ་ཁོ་གཉིས་ག་འདྲ་འདུག་ད། གཅིག་པ་རེད་ད། བྱས་ཙང་ང་ཚོས་ཀྱི་ཨང་ཀི་གི་རྗེས་ལ་དེ་སེལ་གྲངས་ཀྱི་རྗེས་ཨང་ཀི་མཇུག་ཏུ་ཀླད་ཀོར་ཡིན་ན་ཁོ་བྲིས་མ་བྲིས་ཁྱད་པར་ཡོད་མ་རེད། 0.1་ལབ་པ་དང་0.10་དོན་དག་གཅིག་པ་རེད། དེ་འཛིན་པ་ཁོ་གཉིས་གཅིག་མཚུངས་རེད། འདི་གནས་བྲིས་འདུག་པ་ནི། ད་ད་རང་ཞིག་ངས་འདུག་ཟེར་ན། ད་གང་ཟག་ཡི་གེ་མ་འགྲོ་དང་པོ་དེ། Point and འདུག་ཟེར་ན། ད་གལ་སྲིད་ངས་འདུག་ཟེར་ན། ཁོ་འགྲིག་འདུག་འགྲིག་མིན་ལྟ། Point 3 is less than point 28. ག་ཅི་ནས་ཨང་གཉིས་འདུག་28་ལ་དེ་གསུམ་མ་ཞིག་མི་འདུག་འདུག་ལྟ་སོང་ན་ངས་འདུག་བྲིས་པ་ཡིན་ན། ད་ང་ཚོ་གི་བྱེད་སྒོ་ལམ་ཕྱིན་པ་ལྟ་གི་ད། པོའིན་ཊི་3་ལ་དེ་འདི་ནས་གསུམ་མ་གཅིག་གཉིས། གང་ཟག་གསུམ་འདུག་དེ་ལ་10་ཟུར་ག་ཚོད་དེ་10་ཟུར་གཉིས་འདུག་10་ཚན་གཉིས་བཞག་བརྒྱ་ཟུར་ག་ཚོད་དུམ་བུ་ཆུང་ཆུང་འདི་འདྲས་བརྒྱད་དགོས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་མང་ང་འདུག་བརྒྱད་བྱས་འདི་ག་དགུ་10་བྱས་ད་ངས་འདི་མང་ང་གྷི་རེ་ཊར་བྱས། ད་དངོས་གནས་བསམ་བློ་བཏང་ད་ང་ཚོ་ང་འགྲིག་འདུག་འགྲིག་མི་འདུག་འདི་དང་འདི་གཅིག་པ་རེད། འདི་དང་འདི་གཅིག་པ་འདུག་ད་དེ་ལ་ག་ཚོད་སླེབས་རེད། གང་ཚོད་དེ་ལ། འདི་འདྲས་ལ། ཆུང་ཆུང་འདི་འདྲས་ག་ཚོད་10་ཡོད་རེད་བ། 10་མར་སྟོན་གྱི་འདུག་གཅིག་གཉིས། གསུམ་བཞི་ལྔ་དྲུག་བདུན། བརྒྱད། དགུ། ཡོ། འདི་ནས་ཆུང་ཆུང་འདི་འདྲས་10་དང་། འདི་གཅིག་པ་རེད་བ། ཁ་སང་ངས་འདི་ངས་འདི་འདྲས་ནང་ན་སུ་10་སྟོན་སོང་ཨ། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་སྟོན་སོང་ཨ། ད་ཁོ་གཉིས་བསྡུར་ད། གཅིག་གཅིག་ཕར་ཕུད། ཡ། གཅིག་གཅིག་ཕར་ཕུད། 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 གཅིག་ཕར་ཕུད། གཅིག་གཅིག་ཕར་ཕུད། གཅིག་གཅིག་ཕུད། དེ་ཐུག་ཐུག་ཡིན་ད། གཅིག་གཅིག་ཕར་ཕུད་ན། ཨོ་དེ་ཆོད་དེ་གཉིས་ལྷག་སོང་། གཉིས་ལ་དེ་ད་ངས་དེང་གི་འདུག་སེ་བྲིས་ཀྱི་ནོར་འདུག་ཨ། ཡང་ང་ཁ་ལེགས་འདུག Point 3 is greater than point 28. དེ་ག་རེ། དུམ་བུ་10་བཏང་རྒྱུ་གཉིས་དང་དུམ་བུ་100་བཏང་རྒྱུ་བརྒྱད་ལབ་དགོས་ར། དེ་དུམ་བུ་100་བཏང་རྒྱུ་བརྒྱད་དེ་ནང་ལོགས་ལ། གཉིས་ཚང་ཡ་མ་རེད། དུམ་བུ་10་ཆགས་གཅིག་པ་ཆགས་པ་ལ། དེ་བརྒྱད་ག་ལ་གཉིས་འདུག་ན་10་ཆགས་ར། 10་བྱས་ན་པ་གང་ལྟར་བྱས་ན་གཉིས་ལྷག་གོ་དེ། དེར་དེ་གཉིས་མང་ང་ཆགས་འདུག་ས། དེ་འདི་པ་0.3 is greater than 0.28. ད་ང་ཚོས་ཀྱི་འདི་ཅ་ལག་མེད་པའི་སྐབས་སུ་ཕར་ཀམ་པེ་རི་སན་འགྲོ་སྟངས་དེ་ང་ཚོ་ག་རེ་གྲ་སྒྲིག་འགྲོ་དགོས་རེད་ན། དེ་གང་ཟག་ང་ཚོས་ཀམ་པེར་བྱེད་ཤེས་དགོས་རེད། དེ་ངས་བྲིས་པ་ན། To compare two decimals. ཌེ་སི་མལ་གཉིས་ཀམ་པེར་བྱེད་དུས་ཙམ་པ་ནས། ངས་དང་པོ་དེ་ག་རེ། Compare the whole part. Compare the whole part གང་ཟག་གི་ཆ་ཤས་བསྡུར་ཟེར་ལ། ད་གང་ཟག་ཆ་ཤས་གཅིག་པ་ཡིན་པ་ན། Then you have to compare the strength part. 10th place and 10th part ཅིག་ནང་གི་དེ་ཅིག་བྲེ་ཀེ་ཊི་ནང་place to། ཡང་ཚོ་ཚིག་བེད་སྤྱོད་འདི་མང་ང་བཏང་ར། 10th place། Place value དང་གནས་དང་གནས་ཐོབ་གང་མང་པོ་ཞིག་ཡོད་པ། 10th place། བཅུ་ཟུར་དེ་བསྡུར་ཟེར་ལ། ད་གལ་སྲིད་བཅུ་ཟུར་གཅིག་པ་ཡིན་པ་ན། ཨ་ནི་བརྒྱ་ཟུར་བསྡུར་ཟེར། བརྒྱ་ཟུར་བསྡུར་ཟེར་ལ། ད་བརྒྱ་ཟུར་གཅིག་པ་ཡིན་ན་སྟོང་ཟུར་བསྡུར། སྟོང་ཟུར་གཅིག་པ་ན་ཁྲི་ཟུར་བསྡུར་ཟེར་ལ། ཅེ་འདི་ནི་མ་འགྲོ། ད་དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། Which is greater, 17.13 and 17.14? འདུག་སྤྲད་ན་ང་། བྱས་ཙང་ངས་དང་པོ་དེ་ལ་གང་ཟག་པར་དེ་བསྡུར། གང་ཟག་ང་ཚོ་མ་ནི་མ་སྦྱངས་ས་དུ་མ་ཁོ་ལས་ལོར། གང་ཟག་པར་ལ་འབའ། སིལ་གྲངས་དེ་དོ། ཚེག་དེ་དོ་ཚེག་སོ། སིལ་གྲངས་ཚེག་ཚེག་གི་མདུན་དེ་དོ་ལ། མདུན་ལ་འབའ་ལག་པ་གཡོན་ཕྱོགས་དེ་ལ། མདུན་དུ་ན་དེ་ལ་17འདུག་དེ་ལ་17འདུག Compare the whole part. གང་ཟག་བསྡུར། These two are same. Now you compare the 10th part. 10th place བསྡུར་གི་ད། 10th place ག་ཚོད་འདུག We have one over here, 10th place. We have one. 10th place གཅིག་པར་ད། ད་10th place གཅིག་པ་ཡིན་ན་ད་སི་ཊེབ་གསུམ་པ་དེ་སྤེལ་སོང་། Compare the 100th place. 100th place དེ་ཤེས་མེད་ན་ག་རེ། དེ་ལ་གསུམ་འདུག་དེ་ལ་བཞི་འདུག་ཨ་ནི་100th place གསུམ་ཆེ་རེད་བཞི་ཆེ་རེད། བཞི་ཆེ་རེད་བ། དེ་ཡིན་ཙམ་པ་ནི། Okay. 17.13 is less than 17.14. དཔེ་གཉིས་པ་ཞིག་ཡིན་ད། ང་ཚོས་བལྟས་ན། 200.06 and 200.04 བལྟས་ན། ཨོ་ཁེ། ད་གང་ཟག་པར་དེ་དེ་ལ་200འདུག་དེ་ལ་200། 200་200གཅིག་པར་བཞག་ཨོ་ཁེ། ཚེག་ཚེག་རེད་ད། Next you compare the 10th part. 10th place over here zero, 10th place དེ་0རེད་བཞག་དེ་ངས་གཅིག་བཅུ་ཟུར་དེ་ཆེ་འབྲིང་ག་འབྲིང་ག་འདི་འདྲའི་བསྡུར་བར། དེ་བསྡུར་རིམ་པ་འདི་འདྲའི་ཀ་ར་གཅིག་བསྡུར། འདི་འདྲའི་འདི་འདྲ་གཉིས་ཀ་ལ་འདི་འདྲའི་མི་འདུག་ཟེར་ལ། དུམ་བུ་10བཏང་རྒྱུ་དེ་ནི་མི་འདུག་ཟེར། ད་ནེག་སི་བརྒྱ་ཟུར་འདུག་དུམ་བུ་100བཏང་རྒྱུ་དེ་གཅིག་ལ་དྲུག་འདུག་གཅིག་ལ་ལྔ་འདུག་གཅིག་ལ་དྲུག་འདུག་ཟེར་བ། ཕྱོགས་གཅིག་ལ་ག་རེ་དྲུག་ཡོད་རེད། གསུམ་དྲུག་ཡོད་རེད། ཕྱོགས་གཞན་པ་དེ་ག་ཚོད་འདུག་ན་གསུམ་བཞི་ལྔ་འདུག་བྱས་ད་གང་གི་མང་བ་འདུག་ད་འདུག་ད་ང་ཚོ་མ་ཤེས་ན་ག་དུ་འདུག་སྟོར། དེ་ཤེས་མཁན་ན་དྲུག་དང་ལྔ་གང་གི་མང་རེད། དྲུག་མང་རེད་བ། ཡིན་དུས་ཙམ་པ་ནི་འདི་ཅི་པར་དེ་ཆེ་འདུག་བྱས་ན་200.06 is greater than 200.05. འདི་ཀམ་པེ་རི་སན། ཀམ་པེར་བྱེད་སྟངས་རེད། ཨོ་ཁེ། ད་ཀམ་པེར་བྱེད་སྟངས་ནང་ལ་དཔེར་ན་ཁྱོད་ཚོས་ཅིག་ཊྲའི་བྱེད་ད། ད། ནས། འདུག་ཀམ་པེར་བྱེད་ད། གང་གི་ཆེ་དོ། 3.14ཆེ་དོ་དོ། 2.15ཆེ་དོ་དོ། ཡ་ངས་དུམ་བྱ་2.95སོ། ཡ། ད་སི་ཊེབ་འདི་འཕང་རིག་རྒྱུ་ཨ། ཀམ་པེར་བྱེད་དུ་མ་རེད། ཕར་སི་ཊི་སི་ཊེབ་དེ་ག་དོ། Compare the whole part. གང་ཟག་སིལ་གྲངས་བདུན་གང་ཟག་ཀམ་པེར་བྱེད་ལ་གང་ཟག་པར་དེ། གང་ཟག་པར་ག་ཚོད་དོ། དེ་ལ་གང་ཟག་གསུམ་དོ། དེ་ལ་ག་ཚོད་དོ། དེ་ལ་གང་ཟག་གཉིས་དོ། ཨོ་ཁེ། དེ་ལ་གང་ཟག་པར་དེ་ཡིན་པ་ན་གང་ཟག་གསུམ་ཆེ་རོ། ཨོ་ད་འདི་མར་ཚེ་ཀམ་པེར་བྱེད་མར། གང་ཟག་པར་དེ་འདི་པར་དེ་དེ་ཨང་ཀི་དེ་ཆེ་ཡིན་པ་ཤེས་ཀྱི་འདི་བྲིས། 3.14 is greater than 2.95 དུ་ཤེས་ཀྱི་ཆེ་རེད། གང་ཟག་པར་དེ། ཨོ་ཁེ། ད་འདི་ནས་ངས་ཀྱི་ཀམ་པེ་རི་སན་ཌེ་སི་མལ་ཕྱིན་ས་སོ། ཀམ་པེ་རི་སན་ཌེ་སི་མལ་ཨོར་ཌརིང་ཕྱིན་པ་ནས་ད་གཅིག་པར་གང་ལོ། ད་ང་ཚོ་ཨོར་ཌརིང་ཨོཕ་ཌེ་སི་མལ་འགྲོ་དུས་པ་ད་འདི་གཅིག་པ་གཅིག་རྐྱང་སི་ཊེབ་བེད་སྤྱོད་བཏང་དགོས་ད། Ordering of decimal ཕྱིན་པ་ན་ང་ཚོ། ཨེག་ཛམ་པལ་ངས་arrange in descending order. Arrange in descending order. ཆགས་རིམ་སྒྲིག་ཟེར་ད། དཔེ་ཆ་ངེས་འདུག་ཟེར་ན། འདུག་སྟེ། བྱས། Ordering in descending order སྒྲིག་དུས་པ་ནི། You have to write the largest number first and the smallest number last. ཨོ། དེ་ཀམ་པེར་བྱེད་ག་འགྲོ་བ་ལ་ངས་དང་པོ་དེ་ག་དང་ཀམ་པེར་དེ་ཧོལ་པཱར་ཊི་བྱས་ཙང་ཨང་ཀི་ངས་སིལ་གྲངས་གཅིག་གཉིས་གསུམ་བཞི་དེ་དག་བཞི་དེ་ནང་ལོགས་ནས་པཱར་ཊི་ཧོལ་པཱར་ཊི་ཆེ་ཤོས་ག་རེ་འདུག་ད། དེ་ནས་པ་ཌེ་སི་མལ་པོའིན་ཊི་གི་མདུན་ལ་ཨང་ཀི་ཆེ་ཤོས་ག་རེ་འདུག་ད། བྱས་ཌེ་སི་མལ་པོའིན་ཊི་མདུན་ལ་དེ་ཀླད་ཀོར་འདུག་དེ་ལ་གསུམ་འདུག་དེ་ལ་གསུམ་འདུག་དེ་ལ་གཅིག་འདུག་བྱས་ཌེ་སི་མལ་པོའིན་ཊི་ནང་ལ་ཕྱིན་པ་ན་མདུན་ལ་རྒྱུ་དེ་གང་ཟག་གསུམ། དེ་ལ་གང་ཟག་གསུམ་འདུག་བྱས་གང་ཟག་གསུམ་ཡོད་རྒྱུ་གཉིས་ཆེ་ར། གང་ཟག་གསུམ་ཡོད་རྒྱུ་གཉིས་ཆེ་དེ་ནང་ལོགས་ནས་ད་ཁོ་གཉིས་ནང་འདུག་ད། གང་གི་ཆེ་དེ། ཨོ། Next you compare the tenth place. Tenth place over here one, then tenth place one. གཅིག་པ་རེད་དོ། Now compare the hundredth place. ཨོ། Hundredth place over here two, hundredth place over here five. བྱས་ཙང་5འདི་ཆེ་འདུག་པ། བྱས་ཙང་you write 3.15, comma བྲིས་ཤིང་རེད། Or greater than sign བྲིས། དེ་ལས་ལ་ད་ངས་དེ་ནས་greater than ག་རེ་ལ་ཆེ་རེད། 3.12ཆེ་རེད། ད་གཅིག་ཟུར་དུ་གང་ཟག་དེ་ནས་གང་ཟག་དེ་གཅིག་འདུག་དེ་གང་ཟག་མི་འདུག་ཨ། བྱས་ཙང་མེད་རྒྱུ་ལས་གང་ཟག་ཡོད་རྒྱུ་ཆེ་ཡིན་ཙང་པ། ཨ་ནི་1.93འདུག་བབས་ཏེ། So smallest number is 0.16. Arrange number. Arrange descending. ཨོ། Arrange descending order གཅིག་ངས་གོང་ཤོག་དེ་གཅིག་ངས་གོང་འདིང་ད། ང་ཚོ་སྤྲད་ན་ངེས། དེ་དེ་ཀམ་པེར་བྱས་ན་ཁ་ཐོག་བོད་སྐད་ནང་ལ་གང་ཟག་བདུན་དང་བརྒྱ་ཟུར་གསུམ། གང་ཟག་བདུན་དང་བཅུ་ཟུར་གཅིག་གང་ཟག་བདུན་དང་བརྒྱ་ཟུར་23། གང་ཟག་བདུན་དང་བརྒྱ་ཟུར་གཉིས་ལས་སོ། ད་འདི་ནང་ལོགས་ནས་ངས་དང་པོ་དེ་ལ་གང་ཟག་པར་དུ་ར། གང་ཟག་པར་དུ་པ་དེ་གང་ཟག་བདུན། གང་ཟག་བདུན། གང་ཟག་བདུན། གང་ཟག་བདུན་གཅིག་པར་དུ། གང་ཟག་གཅིག་པར་དུ། ད་གང་ཟག་གཅིག་པ་ཡིན་ན་ག་བ་ཀམ་པེར་བྱེད་དོ། You compare the tenth place. Tenth place ཟེར་ན་བཅུ་ཟུར། ཀླད་ཀོར། གཅིག་གཉིས། ཀླད་ཀོར། ད་དེ་ཚོ་གསུམ་གང་གི་ཆེ་དོ། བཞི་འདི་ཀླད་ཀོར། གཅིག་གཉིས། ཀླད་ཀོར། དེ་ཚོ་ནི་ཆེ་ཤོས་གང་གི་དོ། ཆེ་ཤོས་འདི་གཉིས་དོ། ཨོ། ཆེ་འདི་ཡིན་པ། འདི་ཆེ་ཤོས་ཆགས་འདུག So write this first. 7.23. Descending order ན། ད་འདི་ཅི་ལ་ཁར་དོ། དེ་ཀླད་ཀོར་དོ། དེ་ཀླད་ཀོར་དོ། དེ་གཅིག་དོ། ཨོ། བཅུ་ཟུར་གཅིག་དོ། གཅིག་ཆེ་ཡིན་འདུག་པ། 7.1དེ་བྲིས། ད་ཁོང་ཚོ་གཉིས་ཀ་རེད། བཅུ་ཟུར་ཚང་མ་འདི་ཚོ་གཉིས་བསྡུར་ཁ་བཅུ་ཟུར་གཉིས་གཅིག་པར། ཀླད་ཀོར་ཀླད་ཀོར་གཅིག་པར་ད། ད་བཅུ་ཟུར་གཅིག་པ་ཡིན་ན་ག་བ་འདུག་ལ་དོ། བརྒྱ་ཟུར་འདུག་བརྒྱ་ཟུར་གསུམ། དེ་ལ་བརྒྱ་ཟུར་གཉིས་དོ། གང་གི་ཆེ་རེད། གསུམ་ཆེ་རེད་བ། ཡིན་འདུག་པ། 7.03། ཨ་ནི་7.02འདུག་སེ་མ་འགྲོ། Descending། ད་འདི་མགོ་གཞུག་ལོག་ད། མགོ་གཞུག་ལོག་ནི་ཆུང་ཤོས་དང་པོ་དེ་ད། 7.02, 7.03, 7.1, ཨ་ནི་7.23། འདུག་སེ་མགོ་གཞུག་ལོག་ན་འདི་ནས་ཡར་འགྲོ་དུས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ད། འཕར་རིམ་ལ། འཕར་རིམ་ལ་ག་རེ། Ascending order། ཨ་ད་རེད། Descending order བྱས་སོང་ཁོ་མགོ་གཞུག་ལོག་སོང་ན། Ascending order བྱས། ཆུང་ཤོས་དང་པོ་བྱས། འདི་ནས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་དེ་ལ་ascending order ལ་འགྲོ་རེད། Okay, example, ascending order ང་ཀམ་པེར་ཅིག་འགྲོ་ད། ང་ད་comparison འདི་ཤེས་པ་ཙི་ཡིན་ད། ངེད་ཀྱི་ordering འདི་ཤ་ཁྱེད་ངེད་འདི་འགྲོ། སློབ་ཕྲུག་ཡོད་ན་སློབ་ཕྲུག་ཁྱེད་ཚོ་ཏིག་དྲི་བ་བྱེད་ཨ། ངས་འདི་དྲི་བ་ཤོག་ན་ascending order པ་འཕར་རིམ་བཞིན། ར་ཆུང་ཤོས་དང་པོ་བྱས་དེ་ནས་ཆེར་ཆེར་ཆེར་འགྲོ། དེ་བསམ་བློ་བཏང་དང་འདི་པར་ངས་ཆུ་ཞིག་གཏོང་། རྒན་ལགས་སྐར་མ་ག་ཚོད་འདུག་རྒན་ལགས་སྐར་མ་ག་ཚོད་འདུག་སྐར་མ་ག་ཚོད་འདུག་བྱུང་དེ། ཨོ་ཁེ། ད་ང་དེ་མགྱོགས་འགྲོ་ད། ཨོ་ཁེ། ད་འདི་ནང་ལ་གང་ཟག་གཅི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 ག་པར་འདུག་ཨ། ཨོ་བཅུ་ཟུར་འདུག་བཅུ་ཟུར་གཅིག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 ་པར་འདུག་ད་ཆུང་ཤོས་ascending ལ་ཆུང་ཤོས་དང་པོ་རེད་པ། བརྒྱ་ཟུར་ན་ཆུང་ཤོས་ག་རེ་འདུག་དེ་ལ་ལྔ་འདུག་དེ་ལ་བཞི་འདུག་དེ་ལ་བདུན་འདུག་དེ་ལ་དགུ་འདུག་ཨ། ཆུང་ཤོས་ག་རེ། བཞི་ཆུང་ཤོས་རེད། ཨོ་འདི་དེ་བྲིས་1.14། ཨོ་ཀོ་མ་བྲིས། དེ་ནས་ལྔ་འདུག་1.15། ཨོ་དེ་ནས་བདུན། 1.17། And then་1.19. Okay, ད་དེ་comparison of ནང་ལོགས་ordering of decimal ནང་ལོགས་ནས་ascending order ཆགས། ད་དེ་ནས་ངེད་ཀྱིས་སྡོམ་རྩིས་འཐེན་ཚུལ་འགྲོ་གི་ད། ར། Use of decimal དེ་ངས་དུས་ཚོད་རག་ན་ངས་འགྲོ་གོ། Use decimal རག་ན་དུས་རྗེས་མ་འགྲོ་ཆོག Using decimal དེ། ང་འདི་ང་concept ཤུགས་ཆེན་པོ་ལབ་དགོས་ར། དེ་ཡིན་དུས་པ། ད་ངེད་ཀྱིས་addition of decimal། ཨོ། decimal གཉིས་ཀ་འགྲོ་གི་ད། གསུམ་དང་དེ་ཚོ་ང་ཚོ་འདི་ཞུ་གི་དེ་དེབ་ཀ་བོར་ཌི་ཀ་ལ་བྲིས་ན་མ་ཤེས། ང་ཕ་ག་དཔེ་བསྟན་ཐུབ་མ་རེད། Addition of two decimal numbers. དཔེ་ཆ་ཞིག་ངས་འདུག་ཟེར་ན། 1.17 plus 1 point 04 འདུག་ཟེར་ན་ངས་1.04 plus 1.17། ད་ངས་དང་པོ་ངས་འདི་ནང་ཅ་ལག་ཁྱེར་འདུག་ད། 1 point གང་ཟག་གཅིག་འདུག་ང་གང་ཟག་གཅིག་དང་། བཅུ་ཟུར་གཅིག་འདི་ནས་བརྒྱ་ཟུར་བདུན། གཉིས་གསུམ་གསུམ་བྱས། བཞི་ལྔ་དྲུག་དྲུག་བྱས། བདུན་འདི་ཁྱེར། Second part ག་རེ་འདུག་སྡོམ་ལ་བ། འདི་དང་འདི་སྡོམ། ངས་plus འདི་བྲིས་ད། plus ལན་ངས་ཀྱི་བ་བྲིས་བྱུང་ད། 1.1 བྱས་གང་ཟག་གཅིག་བྱས། ཨོ་ཁེ། བཅུ་ཟུར་མེད། བརྒྱ་ཟུར་བཞི་ཁྱེར་ཤོག་གསུམ་བཞི། སྡོམ་རྩིས་ཙམ་པ་ནས་ང་ཚོ་གནས་གཅིག་པ་གཅིག་པ་འགྲིག་ལ་འདུག་ཁོ་ཆེ་value ཅ་ལག་ཡིན་པ་ཅ་ལག་ཆེ་ཆུང་གཅིག་པ་གཅིག་པ་འགྲིག་ལ། Algebraic expression འདྲ་བོ་བྱས་ན་ང་ཚོ་power གཅིག་པ་ཡོད། Variable གཅིག་པ་དང་like terms འགྲིག་ལ། ར། Like terms འགྲིག་ག་འགྲོ་བ་ལ་དེ་ཕྱིན་པ་ན་ད་དེ་སྤྱིར་བཏང་ནང་concept གཅིག་པ་གཅིག་ཡིན། དང་པོ་ཆེ་ཆུང་གཅིག་པ་གཅིག་པ་འགྲིག་ལ་སྡོམ་ལ། ད་ང་དང་པོ་དེ་ཆུང་ཤོས་སྡོམ་ཙམ་པ་ཆུང་ཤོས་ནས་ཡར་སྡོམ་རེད་པ། དེ་ཆུང་ཤོས་འདི་དང་འདི་སྡོམ་ཟེར་ལ་དེ། འདི་དང་། འདི་པར་འདི་ནང་ཕྱིན་པ་ན་ཁོ་གཉིས་སྡོམ། དང་པོ། ར། འདི་འདུག་བཤད་ཀྱི་ད། སྡོམ་མེད་ན། ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 འདུག་གནས་གཅིག་གཅིག་ལ་ཨང་ཀི་གཅིག་གཅིག་མ་ཞིག་ཡོད་མ་རེད། digit གཅིག་གཅིག་མ་ཞིག་ཡོད་མ་རེད། digit མི་འདུག་དེ་ང་ཚོ་ག་འདུག་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 རེད་པ། ང་11 ལ་འདུག་སྤྲིའུ་ལ། ཨོ་དེ་ལས་མ་ཨང་ཀི་གཉིས་འདུག་ཨ། གཉིས་ཡིན་ཙམ་པ་གནས་གཅིག་ལ་ཨང་ཀི་གཅིག་མ་ཞིག་མི་འདུག་ཁོ་དེ་མ་སུབ། གཅིག་འདི་ང་དེ་སྐད་དེ་ག་རེ་དེ་མ་ཅན་བརྗེ་པོ་ལོག་ན་དེ་ནི་10གིས་ང་ག་ཚོད་བྱས་རེད། བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་དེ་ནི་10གིས་ང་དེ་ནི་གཅིག་ཆགས་ཀྱི་ར། དེ་ནི་གཅིག་ཆགས་ར། འདུག་ཕར་བསྡུས་ད། ན་ད་ང་ག་ཚོད་འདུག་དེ་ནི་གཅིག་འདུག་ཨོ་གཅིག་ལས་ས། ཨོ་ཁེ། ད་འདི། ད་འདི་ཕྱིན་གཅིག་པར་ད། ཨོ་དེ་འདྲའི་གཉིས་བྱས། སྡོམ་ན་ང་ཚོ་གཉིས་ལྷག་སོ། གཅིག་གཉིས་འདུག་ཟེར། Point། ད་གང་ཟག་ག་ཚོད་དེ། གང་ཟག་གཉིས་འདུག་ཨ། གང་ཟག་གཉིས་འདུག་འདུག་བྱས་ཙང་དེ་གཉིས་ངེད་ཀྱིས་ཆེ་ཆུང་གཅིག་པ་གཅིག་པ་འདུག་སྡོམ་ས་སྡོམ་ཙམ་པ་དེ་གཅིག་པ་གཅིག་ཡིན། སྡོམ་ད་དེ་གནས་གཅིག་པ་གཅིག་པ་འགྲིག་གོ་དང་པོ་དེ། གནས་གཅིག་པ་འགྲིག་པ་1.17 དང་plus གནས་གཅིག་པ་འགྲིག one ཚེག་ཚེག་ཁ་ཐུག་ཁ་ཐུག་འགྲིག་གོ་ད་ངས་འདུག་plus་04། ད་སྡོམ་རྩིས་ཙམ་པ་ནི། དང་པོ་ངས་བརྒྱ་ཟུར་སྡོམ་སོ། སྡོམ་པ། བདུན་ག་ལ་བཞི་སྡོམ་ང་11རེད། གཅིག་རག་འདུག་ཨོ་11བསྡོམས་པ་གཅིག་འདི་དེ་བཅུ་ཟུར་ཡིན་འདུག་པ། ངས་དུམ་བུ་གང་ཟག་དེ་འདྲ་གཅིག་བརྗེ་པོ་ལོག་སོ། བརྗེ་པོ་ལོག་རྒྱུ་དེ་ངས་བཅུ་ཟུར་དེ་སྐྱེ་གི་རེད། བཅུ་ཟུར་ག་ཚོད་འདུག་ད་གཅིག་ག་ལ་གཅིག་བསྡོམས་ན་ང་གཉིས་ཆགས་ཟིན་དེ་འདི་ནས་གཉིས་ཆགས་འདུག་ཨ། འདི་དེ་བསྟན་པར་ད་གང་ཟག་གཉིས་བསྡོམས། ཨ་ནི་point དེ། དེ་གནས་གཅིག་པ་གཅིག་པ་འགྲིག་གོ་ད། གནས་གཅིག་པ་གཅིག་པ་འགྲིག་པ་ག་རེ་ཁོ་ཆེ་ཆུང་གཅིག་པ་གཅིག་པ་འགྲིག་གོ། དཔེ་གཞན་པ་ཞིག་གོ་འགྲིག་གི་ད། ག་བ་ཞིག་ཉོ་ད། ཕྱིར་དེ། དཔེར་ན་ཆ་བཞག་ན་ངས་དུ་བ་འདྲེན་ན། ཨོ་ཁེ། Point 9 plus 0 point ཨོ་ཁེ། 3 འདུག་སྤྲད་ན་ངས་ཁེ། དུས་ཙམ་པ་ནི། དང་པོ་དེ་0.9འདི་འདྲ་དགུ། གཉིས་གསུམ་བཞི་ལྔ་དྲུག་གསུམ་དྲུག་དགུ་འདུག་སླེབས་སོ། ཨོ་ཁེ། ད་ཕར་ཕྱོགས་ག་འདུག་པོའིན་ཊི་གསུམ་འདུག་འདུག་སླེབས་སོ། ཨོ་སྡོམ་ལ། སྡོམ་ཚུལ་པ་ཁོ་ཚང་མ་ཆེ་ཆུང་གཅིག་པ་འདུག་བཅུ་ཟུར་གཅིག་པ་ཡིན་དུས་པ་ཁོ་མཉམ་དུ་འགྲིག་ད། སྡོམ་པ་མཉམ་དུ་བཞག་ན་སྡོམ་པ་ལེར། ད་ང་ཚོ་སྡོམ་ཚུལ་པ་ག་ཚོད་རེད་དེ། འདི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། ཨོ་འདི་འདྲའི་10ད་ང་གང་ཟག་གཅིག་གཅིག་པ་རེད་བ། འདི་འདྲའི་10ད་ང་གང་ཟག་གཅིག་གཅིག་པ་དེ་ངས་གང་ཟག་གཅིག་འདུག་སྤེལ་བ་དེ། ད་ང་ག་ཚོད་སླེབས་སོང་། གང་ཟག་གཅིག་དང་གཉིས་འདུག་སླེབས། ཨང་ཀི་སྡོམ་ཚུལ་པ་ནི། 0.9 plus 0. དེ་གནས་གཅིག་པ་གཅིག་པ་ཆེ་ཆུང་གཅིག་པ་ནི་ཁོ་ཐག་ག་འདུག་སྟེ། དགུ་ག་དང་དགུ་ག་ལ་གསུམ་བསྡོམས་ན་12། གཉིས་དེ་སྐྱེས་སོ། ཨོ་དེ་གི་གཅིག་དེ་དེ་སྐྱེས་ཡིན་ཟེར་ལབ་རེད། དེ་0.30་གཅིག་པ་དེ་འདྲ་གཅིག་པ་རེད། 0.3་ལ། དེ་ལ་གཅིག་དེ་སྐྱེས། 0.1.2་ལེན་སྟངས་དེ་རེད། དེ་ལ་ཨང་ཀི་མང་པོ་དེ་འདྲ་སྤྲད་ན་ཡིན་དེ་བྱས་པ་ན། 13.17 plus 14.12་འདུག་སེ་བྲིས་ན། ད་ང་ཚོ་སྡོམ་རྩིས་ཙམ་པ། 13.17 and 14.12། སྡོམ་པ། དེ་དེ་ངས་དང་པོ་ཆུང་ཤོས་སྡོམ་ཐུབ་པ་དེ་གཅིག་པུ་ཅན་དང་པོ་བརྒྱ་ཟུར་སྡོམ། བདུན་ག་ལ་གཉིས་སྡོམ་དགུ། གཅིག་ག་ལ་གཅིག་སྡོམ་གཉིས། ཚེག་དེ་མར་བཤུས། བཞི་ག་ལ་གསུམ་སྡོམ་བདུན། གཅིག་ག་ལ་གཅིག་སྡོམ་གཉིས། ཁོ་ལས་སླ་པོ་ད། ད་འཐེན་རྩིས་ཡིན་པ་ན། ཉུང་བཏང་ཟེར་ལབ། དཔེར་ན་ཆ་བཞག་ན་ངས་འདི་ཟེར་ན། 3.14 minus 2.5་འདུག་སེ་ཡིན་ད་ངས། ད་ཨང་ཀི་འདི་བྱས་ན། དེ་ངས་ཨང་ཀི་འདི་བྱས་ད་ངས་འདི་ཆུང་ཆུང་བྱའོ། minus 0.9་འདུག་སེ་ན། ད་འདི་བྱེད་སྒོ་ལམ་ཕྱིན་པ་ན་1.14་ལབ་རྒྱུ་དེ། གང་ལྟར་1.14་འདུག་སེ་རེད། དེ་ནས་མར་འཐེན་ལ་ག་རེ་འཐེན་ལབ་རེད། དགུ་མར་འཐེན་ལབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨོ། དེ་འདྲའི་དགུ་དེ་ནི་མར་འཐེན་ལབ། ད་ང་དེ་འདྲའི་དགུ་འཐེན་ག་འགྲོ་ང་དེ་འདྲའི་གཅིག་དེ་མ་ཞིག་མི་འདུག་འདི་གི་དེ་འཐེན་འདུག་མ་ར་དེ་འདྲའི་གཅིག་མ་ཞིག་མི་འདུག་མི་འདུག་ཙམ་པ་ང་འདི་གང་ཚ་བརྗེ་པོ་ལོག་དེ་འདྲའི་གཅིག་ལ་ག་ཚོད་རེད་རེད། ཨོ་ཕ་འདྲའི་10་རག་གི་རེད་བ། གཅིག་གཉིས། གསུམ་བཞི། ལྔ་དྲུག་བདུན། བརྒྱད། དགུ་10། ཨོ་འདི་ད་ཆུང་ཆུང་པོ་སོགས་འཐེན་འདུག་པ། ཨོ་ད་འདི་མཉམ་དུ་བཀབ་ན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་འདུག་ཨོ་འདི་ནི་འདི་མར་འཐེན་ད། ག་ཆུང་ཆུང་འདི་ནི་འཐེན་མི་འདུག་འདི་ལ། འདི་མར་འཐེན་གཅིག་གཉིས་འཐེན་སོང་གཉིས། གསུམ། འདི་ནི་ཕར་གསུམ་གྱིས། གསུམ། འདི་མར་གསུམ་གྱིས་འཐེན་པ་ཡིན་ན་ད་ང་ག་ཚོད་ལ་སོང་། ཨོ་ག་ལ་དེ་ལྷག་རྒྱུ་འདི་ལེན་འདིར་དེ། ད་གང་ཟག་མི་འདུག་གང་ཟག་མི་འདུག་ཨ་ནི་གསུམ། དེ་ག་ཚོད་བཞི་འདུག་འདུག་ལེན་ན་དེ། ད་ཨང་ཀི་ནང་བྲིས་པ་ནི་ངས་དེ་བྲིས་པ་ནི། འཐེན་རྩིས་སྐབས་སུ་1.14 minus 0 point གནས་གཅིག་པོ་བྲིས། 9་ལབ་ད་90་དེ་འདྲ་གཅིག་པ་རེད། 90་འདུག་སེ། དེ་འཐེན་རྩིས་ཙམ་པ་ནི་བརྒྱ་ཟུར་མར་འཐེན་ད། བཞི་ནས་ཀླད་ཀོར་འཐེན་བཞི། ང་བཞི་ཞིག་ལྷག་གི་འདུག་ཨ། ཨོ། ད་དགུ་གཅིག་ནས་དགུ་འཐེན་འདུག་མེད་ད་དེ་ནི་ཚུར་གཡས་རེད། གཡས་ཀྱི་བ་དེ་གང་ཟག་གཅིག་ངས་དུམ་བུ་བཏང་སོང་ཆུང་ཆུང་དེ་འདྲ་བཅུག་དེ་ག་ཚོད་ཡོད་རེད། ཁོ་11་ཆགས་ཏེ། 11། ད་11་ནས་དགུ་མར་འཐེན། དགུ་ནས་10། 11། གསུམ་དེ། ང་དེ་གི་གཅིག་ཐལ་བ་ལས་དོ་དེ་འདུག་སེ་ནི། དགོངས་དག་དེ་གཅིག་ཐལ་བ་ལས་དོ་དེ། 24། དགུ་ནས་10། 11། གཉིས། 11། ཨ་ནི་པོའིན་ཊི་འདུག་སེ། དེ་ང་དེ་དེ། ཨོ་ད་ང་དྲུག་ཞིག་དེ་ཐལ་དེ། ཨོ་དགོངས་དག་ངས་དེ་དྲུག་དོ། ཨོ་འཐེན་རྩིས་འདུག་སེ། ད་ང་ཚོ་འགྲོ་སྟངས་གཅིག་པུ་གཅིག་ང་དེ་འཐེན་རྩིས་ཤེས་སོང་ན། ཨོ་ངས་དེ་དྲིང་ད། 13.94 minus 12.97་འདུག་སེ་ན། ད་བཞི་ནས་བདུན་འཐེན་ཐུབ་མེད་ད། འདི་ནས་ཡ་གཅིག་བརྒྱད་ཆགས། དེ་གཅིག་བརྒྱད། 14། 14་ནས་བདུན་མར་འཐེན། བདུན། ད་བརྒྱད་ནས་དགུ་འཐེན་ཐུབ་མ་ར། ཡང་གི་འདི་གཉིས་ཆགས། དེ་གཅིག་བརྒྱད། 18། 18་ནས་དགུ་མར་འཐེན། དགུ་ལ་ཚེག་གཉིས་ནས་གཉིས་འཐེན་ཀླད་ཀོར། གཅིག་ནས་གཅིག་འཐེན་ཀླད་ཀོར་ར། མ་འདུག་ཅེས་བཞིན་དུ་00་ཐེ་བ་མང་པོ་བྲིས་མ། 0་བྲིས་པ་དོན་དག་གཅིག་པུ་གཅིག་ཡར། 0.97་ནས། Okay, subtraction of decimals. ད་ད་ནང་ངེད་ཀྱི་དེ་ནང་ལོགས་ག་རེ་ལབ་ཡོད་ན། ཨིན་ཊྲོ་ཌག་ཤན་བྱས། decimal place value བྱས། ཀམ་པེ་རི་སན་བྱས། ད་དེ་ནས་ང་fraction as decimal གཅིག་ལྷག་རེད། ད་ད་ངེད་ཀྱི་using decimal ལབ་ཡ་དེ་ཕལ་ཆེར་ང་དེར་ཚར་སོང་མ་རེད། ད་fraction as a decimal ལབ་ཡ་དེ་སྤྱིར་བཏང་ང་ཚོས་འཛིན་གྲྭ་བཞི་པ་ལྔ་པ་ལ་རྩིས་གྲངས་ངོ་སྤྲོད་བྱས་ཡོད་རེད། འཛིན་གྲྭ་དྲུག་པ་ལ་བསྐྱར་སྦྱོང་བྱེད་དགོས་པར། དེ་འདྲ་ད་ལྟ་ང་ཚོ་གི་བགོད་རྩིས་མ་ཤེས་ན། བགོད་རྩིས་མ་ཤེས་ན། ད་གི་རྩིས་གྲངས་འདུག་ཟེར། decimal འདི་place value དེ་འགྲོ་10་འགྲོ། 10 number system ནམ་base་10་འགྲོ་གི་ཟིན་པ། ད་4་ཡིན་དུས་ཁོ་base་10་ལ་multiply བྱས་སོང་ད། 10། 100། 1000་དེ་འདྲ་བཟོས་སོང་ད། 10། 100། 1000་ཟེར་བ་བཞི་ནས་100་ཟེར་ལ་ང་multiply by་25་ར། བཞི་བརྒྱ་གཉིས་ཟེར། 425 is equal to denominator ག་རེ་མ་རེད། གཅིག་པུ་གཅིག་གང་ལ་multiply བྱེད། So multiply, we get 75 upon 100. འདི་ཟིན་ད་ག་རེ། 0.75། བརྒྱ་ཟུར་བདུན་དང་ལྔ། དེ་གལ་སྲིད་ངས་འདུག་ཟེར་ན། ད་10་སླེབས་ལ་ལས་སླ་བར་ཁོ་10། 100། 1000་འདི་རེ་བཟོས་དགོས་འདུག་པ། 2་ག་ཚོད་ཀྱི་10་སླེབས་འདུག་དེ་ལྟར། 2 5 ཟེར་10་ར། You multiply by 5. 5 upon 10. So this is equal to 0.5། ད་གལ་སྲིད་ངས་འདུག་ཟེར་ན། 3 upon 5 བྲིས་ན། ད་5་10་ལས་སླ་ད། 5, 2, you multiply by 2, 6 upon 10, which is equal to 0.6. ད་རྗེས་མ་ང་ཚོ་ག་བགོད་རྩིས་ལམ་ནས་ང་ཚོ་ཕྱེད་ཀའི་decimal point བསྟན་ཡ། འདི་རྗེས་མ་ང་ཚོ་མཇལ་འགྲོ་གི་རེད། བྱས་ཙང་ང་ད་ལྟ་ངས་གནས་སྐབས་འདི་བཞག་གི། བྱས་ཙང་ངས་ད་ལྟ་ཁྱེད་ཚོ་ལ་ག་རེ་ལབ་པ་ན་སིལ་གྲངས་འདི་ནང་ལོགས་ནས་ངོ་སྤྲོད་དེ་ཕྱིན་པ་རེད། དགོས་མཁོ་ཞུ་རྒྱུ་ཚོད་ཆེ། འདི་ནས་ངས་ཀྱི་place value དང་ཀློག་སྟངས་སྦྱང་བ་དང་། ཀློག་སྟངས་ཁག་མ་འདྲ་གསུམ་བསླབ་པ་རེད། ཀློག་སྟངས་ཁག་མ་འདྲ་གསུམ་ནང་ནས་ལས་སླ་ཤོས་དེ་ཁྱེད་ཚོ་ལ་ག་རེ། 7, 0.75, 0.12, 1, 13.25 ལ་འདི་ལས་སླ་རེད། 25 འདི་མ་ཀློག་ཨ། 13.25 མ་ཀློག་ཨ། 13.25 ཀློག་ཨ། ཨོ་ཁེ། ད་འདི་ནས་ངས་ཀྱི་comparison decimal ཕྱིན་པ་རེད། ordering decimal ཕྱིན་པ་རེད། དེ་རྗེས་ལ་ང་ཚོ་ག་རེ། Addition and subtraction of decimal བྱས་རེད་ད། ད་འདི་ངས་ཆུང་ཆུང་ངོ་སྤྲོད་བྱས་ཡོད་རེད། དེ་ནི་ཞིབ་ཞིབ་གལ་ཆེན་པོ་མ་རེད། ག་རེ་ང་བགོད་རྩིས་དང་དེ་འདྲའི་འགྲོ་དུས་བར་ང་ཁྱེད་ཚོ་ཤེས་འགྲོ་གི་རེད། བགོད་རྩིས་ལམ་པ་ཡོད་ག་རེ། ད་ང་using decimal འདི་ཏོག་ཙམ་མང་པོ་འགོར་གི་རེད། ཅང་ང་དེ་རིང་ལབ་ཐུབ་ཀྱི་མ་རེད། རྗེས་མ་ལབ་པའི་ཐབས་ཤེས་ཡིན་ད། ར། ཨ་ནི། གཅིག་ཡག་པོ་མ་ཤེས་ན་ཁྱེད་ཚོ་བྱེད་སྒོ་ལམ་འདི་བེད་སྤྱོད་བཏང་སོང་ནས་ག་ལ་གང་འཚམ་ཁྱེད་ཚོ་མགོ་ཚོས་འགྲོ་གི་རེད། ལོ། ཕ་མ་ཡིན་ནའི་ཕ་མ་དེ་ཚོ་གིས་འདི་འདྲས་བཟོས་ནས་སྤུ་གུ་མཉམ་དུ་ཕྱིན་པ་ན། སྤུ་གུ་མགོ་ཚོས་ནས་དེ་ཏོག་ཙམ་ཡག་ཐོག་ཁ་འདུག་ངས་འདུག་ཉམས་མྱོང་བལྟས་པ་ན། ལགས་སོ། ངས་ཚོ་དྲུག་པ་ད་ག་བཞག་གི་ཡིན། ན།